ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཕྱོགས་ཟེར་དེ་ག་འདྲ་ཅིག་གི་ཐོག་ནས་བཞག་དགོས་ཀྱི་ཡོད་མེད་དང་བརྩི་དགོས་ཀྱི་ཡོད་མེད་ལ་སོགས་པ་ཕྱོགས་ཀྱི་རྣམ་གཞག་ཕྲན་བུ་ཅིག་ཞུ་དགོས་བསམ་སོང་། དེ་གང་ཡིན་ཟེར་ན་ངས་ས་རཱ་ནང་གི་བོད་ཟེར་དེ་བཤད་པའི་སྐབས་སུ་ཨ་ནི་ས་ཕྱོགས་དེ་ག་བ་ཡོད་རེད་ཟེར་ཡོང་དུས་ཐེངས་དང་པོ་ཕྱོགས་ཟེར་བ་དེ་དང་འབྲེལ་བ་ཆགས་ཡོང་གི་འདུག་རྩ་བའི་ཁོ་ཕྱོགས་ཟེར་བ་དེ་གིས་ད་ང་ཚོ་ལ་ཕན་ར་ག་རེ་ཐོགས་ཀྱི་ཡོད་རེད་ཟེར་ན། ཨ་ནི་ས་ཆ་ཡིན་ན་རེད། ད་མི་ཡིན་ན་རེད། དེ་ག་བ་ཡོད་མེད་དེ་ངོས་ཟིན་ཡ་ལ་ད་ཕྱོགས་ཀྱི་རྣམ་གཞག་དེ་གིས་ཞལ་འདེབས་ཞུ་གི་ཡོད་རེད་བ། ཕན་ཐོགས་ཀྱི་ཡོད་རེད་བ། དེ་གི་ཆེད་དུ་ང་ཚོ་ཕྱོགས་ཀྱི་རྣམ་གཞག་དེ་བཟོ་གི་ཡོད་རེད་བ། དེ་དང་འབྲེལ་ནས་ད་ཏོག་ཙམ་ཅིག་ཞུ་ཡ་ཡིན་མ་གཏོགས་ཡང་ཕྱོགས་ཟེར་ཡ་ཁོ་རང་གི་ངོ་བོ་དེ་ལྡན་མིན་འདུ་བྱེད་རེད། གཟུགས་ཅན་རེད། གཟུགས་མེད་རེད། དངོས་པོ་དངོས་མེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་དེ་ང་ཚོ་དམིགས་བསལ་གྱི་ཕན་ཐོགས་ཟེར་མཁན་མི་འདུག་བསམ་གྱི་འདུག་ད་རི་མོ་འདི་ཅིག་གཟིགས་ཤོག་དང་། ད་ང་ཚོ་གི་བོད་པ་གི་ཕྱོགས་བརྩི་སྟངས་འདི་འདུག་ཟེར་བ། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། འདུག་ཟེར་གྱི་ནི་ཕལ་ཆེར་གཡས་སྐོར་འདྲ་བོ་བརྒྱབ་ནས་འགྲོ་ཡ་དེ་རེད། གཡས་སྐོར་བརྒྱབ་ནས་བརྩི་གི་ཡོད་པའི་གི་རྟགས་མཚན་འདྲ་བོ་དེ་ག་རེ་ཟེར་ན། ཤར་ལྷོ་ཟེར། ཤར་ནས་ལྷོ་ལ་མར་འགྲོ་གི་འདུག་བ། ཨ་ནི་ལྷོ་ནུབ་ཟེར། ལྷོ་ནས་ནུབ་ལ་འགྲོ་གི་འདུག་བ། ཨ་ནི་ནུབ་བྱང་ཟེར། ནུབ་ནས་བྱང་ལ་འགྲོ་གི་རེད། བྱང་ཤར་ཟེར། ཨ་ནི་བྱང་ནས་ཤར་ལ་འདུག་ཟེར་གྱི་གཡས་སྐོར་རྒྱག་གི་ཡོད་རེད་མ་གཏོགས་ཀྱི། ནུབ་ལྷོ་ཟེར་ཡ་འདྲ་བོ་དང་། ཨ་ནི་བྱང་ནུབ་ཟེར་ཡ་འདྲ་བོ་དེ་འདྲའི་ལབ་ཡག་གི་ལུགས་སྲོལ་ཡོད་མ་རེད་བ། ད་ལྟ་ཁ་ཤས་ཀྱིས་ཤར་ལྷོ་མ་ལབ་པ་ཅིག་ལྷོ་ཤར་ལབ་གི་འདུག་བ། དེ་ད་དབྱིན་ཇི་ཟེར་ན་རེད། ཨ་རི་དང་འདི་ཚོ་གི་ཤུགས་རྐྱེན་ཐེབས་ཡོང་གི་ཡོད་རེད། ལྷོ་ཤར་ཟེར་ཡ་དེ། ད་འདི་ལས་དབུས་ཟེར་ཡ་ཅིག་ཡང་ཁོ་གཅིག་ལྟར་བཞག་མ་བཞག་དེ་སོ་སོའི་འདོད་པ་རེད་བ། ཁོ་དེ་ནི་ཕར་ཚངས་ཐིག་གཅིག་གི་ཐོག་ནས་དབྱེ་བ་ཕྱེ་བཞག་ན་འགྲིག་གི་ཡོད་རེད་དེ། གང་ལྟར་འདུག་སེ་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་རེད། བོད་པ་གི་སེམས་ཀྱི་ནང་ལོགས་ལ་ཕྱོགས་བརྩི་དུས། ཕྱི་རྒྱལ་དེ་ཚོ་གི་ཕྱོགས་བརྩི་དུས་འདུག་སེ་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་བྱས་ཡོང་དུས་ལག་པ་གཡས་ཀྱི་ཕྱོགས་བྱང་ཤར་དང་ལྷོ་ཤར་ཟེར་ཡ་དེ་ཚོ་དེ་རྩ་བའི་ཤར་ཨེ་རེད་ཟེར་ན་རེད། ཕར་ཕྱོགས་དེ་ཚོ་གཉིས་དེ་ནུབ་ཨེ་རེད་ཟེར་ན་རེད་ཟེར་གི་རེད། དེ་ཡང་ལུང་པ་རྒྱ་ཆེན་པོ། ཉི་མ་ཤར་ནུབ་ལ་བསྟུན་ནས་ཆུ་ཚོད་ཀྱི་སྔ་ཕྱི་ཡོད་མཁན་གྱི་ཡུལ་གྲུ་ཆེན་པོ་དེ་ཚོ་ལ་ཡིན་ན་ཁོ་ཚོས་ཤར་དང་ནུབ་དང་གུང་དང་ཟེར་ནས་ཡང་དེ་འདྲ་བྱས་ནས་དབྱེ་བ་ཕྱེ་ཡག་གི་ལུགས་སྲོལ་འདུག་བ། ད་དེ་མ་ཡིན་པ་ཉི་མ་ཤར་ནུབ་གཅིག་པ་ཆུ་ཚོད་གཅིག་པ་ཡིན་བསྡད་མཁན་གྱི་ལུང་པ་དང་ཨ་ནི་ལྷག་པར་དུ་གྲོང་ཁྱེར་འདྲ་བོ་གཅིག་ཡིན་ན། ཨ་ནི་ཁོ་རང་ཚོ་བརྩི་སྟངས་དེ་འདུག་སེ་རེད། གཅིག་ནི་ཁོ་འདུག་སེ་བྱས་ནས་ཚངས་ཐིག་གཉིས་བརྒྱབ། ཚངས་ཐིག་གཉིས་བརྒྱབ་ཡོང་དུས། ཨ་ནི་བྱང་ཤར་དང་བྱང་ནུབ། ལྷོ་ཤར་དང་ལྷོ་ནུབ་ཟེར་ཅིག་བཞི་གི་ནང་ལོགས་ལ་བསྒྲིལ་བཞག་གི་རེད་བ། དེ་མ་གཏོགས་ཀྱི་དེ་གའི་ཕར་སྤོས་པའི་ལྷོ་ཤར་དང་བྱང་ཤར་གཉིས་ཕར་སྤོས་པའི་ད་རུང་ཤར་ཟེར་ཅིག་ཁོ་ཚོ་ལ་ཡོད་མ་རེད། ད་ང་རང་ཚོ་བོད་པའི་སེམས་ཀྱི་ནང་ལོགས་ལ་ཅིག་ཡོད་པའི་བཟོ་འདྲ་ཅིག་ཤར་བསྡད་ཀྱི་ཡོད་རེད་བ། ཁོ་ཚོས་བྱང་ཤར་དང་ལྷོ་ཤར་གཉིས་དེ་གི་མཚམས་ཅིག་ཡོད་རེད་བ། དེ་ཐིག་དེ་ཀླད་ཀོར་རེད། ཛེ་རོ། ཀླད་ཀོར་ནས་ཕྱེ་འགྲོ་གི་རེད། དེ་ནས་ཡར་བྱང་ལ་སོང་བ་ཡིན་ན་བྱང་གི་ཤར་རེད། མར་ལྷོ་ལ་སོང་བ་ཡིན་ན་ལྷོ་ཤར་རེད། དེ་གཉིས་ཕར་སྤོས་པའི་གི་ཤར་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ཁོ་རང་ཚོ་གི་ལབ་སྟངས་ལ་North East, North West ཟེར་གི་རེད་བ། དབྱིན་ཇི་གི་ནང་ལོགས་ནས་ཚིག་དེ་ཤེས་མཚུངས་པ་ལབ་ཡོད་རེད་བ། ང་ཚོ་North East ལ་བྱང་ཤར་ཟེར་ལབ་ཡོད་ན། North West ལ་བྱང་ནུབ་ཟེར་ནས་ལབ་དགོས་ཡ་འདྲ་བོ་ཅིག་ཆགས་ཡོད་རེད། དེ་ག་ནང་བཞིན་South East, South West ཟེར་གི་རེད་བ། དེ་ཡིན་ཙང་ང་ཚོས་South East ལ་ཨ་ནི་ལྷོ་ཤར་ཟེར་ནས་ལབ་ཡོང་གི་འདུག་བ། ང་ཚོ་བོད་པ་གི་སྲོལ་རྒྱུན་གྱི་ནང་ལོགས་ལ་ཨ་ནི་ཤར་ལྷོ་ཟེར་ལབ་གི་རེད་ཟེར་ངས་ཞུས་ཡིན་པ། དེ་ལྷོ་ཤར་ཟེར་ཡོང་ན་དེ་དབྱིན་ཇི་གི་South East ཟེར་དེ་གི་སྒྲ་དེ་ཐད་སྦྱོར་བྱས་ཡོང་གི་ཡོད་རེད་བ། དེ་ཐད་སྦྱོར་བྱས་ཡོང་དུས་ཨ་ནི་ལྷོ་ཤར་ཆགས་ཡོང་གི་ཡོད་རེད། ལྷོ་ནུབ་ཟེར་ཡ་དེ་ཁོ་བོད་པ་དག་གི་ལབ་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་རེད། ད་འདི་བརྩིས་པ་ཡིན་ན་ང་རང་ཚོ་བོད་པ་གི་ངོས་ནས་ཅིག་བལྟས་ཡིན་ན་འདི་ཕྱོགས་བཞི་མཚམས་བརྒྱད་ཀྱི་ནང་ལོགས་ནས་ཨ་ནི་མཚམས་བཞི་དེ་མ་གཏོགས་ཀྱི་ཨ་ནི་ཕྱོགས་དངོས་གནས་དེ་མི་འདུག་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་ན། ཤར་གྱི་ཚངས་ཐིག་དང་ཨ་ནི་ལྷོ་བྱང་བརྒྱབ་པའི་ཚངས་ཐིག་གཉིས་དེ་ཀླད་ཀོར་ཅིག་བཞག་གི་ཡོད་རེད། ང་རང་ཚོ་བོད་པ་གི་ཕྱོགས་བཞི་མཚམས་བརྒྱད་ཟེར་ཡ་ཅིག་ཡོད་རེད་བ། ཕྱོགས་བཞི་མཚམས་བརྒྱད་ཟེར་ཡོང་དུས་མཚམས་ཁོ་རང་བརྒྱད་ཡོད་རེད་ཟེར་གི་ཡོད་མ་རེད། ད་ཕྱོགས་བཞི་དེའི་ཁ་ལ་མཚམས་བཞི་བརྒྱབ་པའི་ཨ་ནི་བརྒྱད་རེད་ཟེར་གི་ཡོད་རེད་བ། སྟེང་འོག་གཉིས་དང་བཅུ་ཟེར་གྱི། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་གི་མི་འདུག་འོ་དེ་བྱས་ཡོང་དུས་ང་རང་ཚོ་བོད་པ་གི་ངོས་ནས་ཨ་ནི་བྱང་ཤར་དང་ལྷོ་ཤར་གཉིས་ཀྱི་བར་དུ་དེ་གི་ཚག་དེ་ཀླད་ཀོར་ཆགས་ཀྱི་ཡོད་མ། དེ་བར་དུ་དེ་ལ་ཤར་ཟེར་གྱི་ཡང་ཆེ་ཐག་ཆོད་ཅིག་བསམ་བློ་བཏང་གི་ཡོད་རེད་བ། འོ་དེ་ད་ནུབ་ཕྱོགས་ལ་དེ་བརྩི་སྟངས་དེ་ཡོད་མ་རེད། དེ་ནས་རྣམ་གཞག་མ་འདྲ་བ་གི་ཁྱད་པར་དེ་ལ་བརྟེན་ནས་ཡང་ཕྱོགས་བཞི་དེ་གི་ཐོག་ལ་ནི་མཚམས་བཞི་དེ་གི་མིང་བཟོ་ཡོང་དུས་ཡང་ཁྱད་པར་ཏོག་ཙམ་ཤོར་འགྲོ་གི་ཡོད་རེད། ང་རང་ཚོ་བོད་པ་ཡིན་ན་མཚམས་བཞི་དེ་བཟོ་ཡོང་དུས་ཕྱོགས་བཞི་གི་མིང་གཉིས་རེ་གཉིས་རེ་ཚུར་བསྡོམས་ནས་ནི་མཚམས་བཞི་དེ་བཟོས་ཡོད་རེད་བ། དེ་ཡང་ཤེད་མཚུངས་པ་བྱས་ནས་རྡོ་གཡས་སྐོར་བརྒྱབ་ནས་ཚུར་བསྡོམས་ནས་བཟོས་ཡོད་རེད་བ། དབྱིན་ཇི་ལ་དེ་ཡོད་མ་རེད། སྤྱིར་བཏང་གི་ཕྱོགས་བཞི་གི་མིང་དེ་ཚོ་ཡོང་ད་ཡོང་གི་ཡོད་རེད་དེ། ཨ་ནི་གཙོ་བོ་དེ་ལྷོ་བྱང་གཉིས་དེ་མ་གཏོགས་ཀྱི་ཤར་དང་ནུབ་གཉིས་དེ་མིང་གི་གཙོ་བོ་ལ་ཡོང་གི་ཡོད་མ་རེད། ད་མཚམས་བཤད་ཡོང་དུས། དཔེར་ན་North East དང་North West། South East དང་South West ཟེར་ནས་མཚམས་བཞི་ཆགས་སོང་། མ་གཏོགས་པའི་East North དང་East South ཟེར་དང་ཨ་ནི་West North དང་West South ཟེར་དེ་འདྲ་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ད་འཛམ་གླིང་ཧྲིལ་པོ་གི་དབང་དུ་བྱས་པ་ཡིན་ན་ཤར་ལྷོ་ནུབ་བྱང་ལ་སོགས་པ་དེ་ཚོ་བརྩི་སྟངས་དེ་ངས་བརྙན་གཞན་པ་ཅིག་གི་ཐོག་ནས་ཅིག་བསྟན་གོ། སྤྱིར་བཏང་ད་ངས་མང་པོ་ཤོད་ཚར། འདུག་སེ་ས་ཁྲ་འདི་བྱས་ཟེར་ཤོད་དོ། ད་འདི་ས་ཡི་གོ་ལ་ལ་འཕྲེད་ཐིག་དང་གཞུང་ཐིག་གི་ཐོག་ནས་ཨ་ནི་འཕྲེད་ཐིག་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་གི་བར་དུ་གཞུང་ཐིག་ཇེ་ཆེ་ནས་ཇེ་ཆེ་གི་བར་དུ་ཡུལ་གྲུ་དེ་དང་དེ་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་དེ་བརྩི་སྟངས་དེ་འདུག་སེ་རེད། ང་ཚོ་བོད་ཀྱི་ས་ཆ་ཁ་དེ་བཞག་ན་ད་སྤྲིན་པ་འདྲ་བོ་འཁོར་བསྡད་འདུག་བ། ད་འདི་གི་ཨང་གྲངས་འཕྲེད་ལ་ཕར་ཨང་ཀི་འཕྲེད་ལ་ཡོད་མི་དེ་ནི་གཞུང་ཐིག་བརྩི་གི་ཡོད་རེད། ཨ་ནི་གཞུང་ལ་ཡར་ཡོང་མཁན་གྱི་ཨང་ཀི་དེ་གི་འཕྲེད་ཐིག་བརྩི་གི་ཡོད་རེད། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ཨང་ཀི་གང་ཤེས་ལ་N དང་S ཡོད་མཁན་དེ་ཚོ་དེ་འཕྲེད་ཐིག་མཚོན་བྱེད་ཆགས་བསྡད་ཡོད་རེད། ནོར་ཐི་དང་སའུ་ཐི་ཟེར་གི་ཡོད་རེད་བ། དེ་ནས་ཨང་ཀི་གང་ཤེས་E དང་W འདུག་ན་དེ་གཞུང་ཐིག་མཚོན་གི་ཡོད་རེད། E དེ་ཤར་ཕྱོགས་བྱས་ཨ་ནི་W དེ་ནུབ་ཕྱོགས་རེད་བ། ཨིསི་དང་ཝེསི་ཟེར་དེ་རེད། དེ་ཡིན་དུས་ད་ང་ཚོ་བོད་ཀྱི་ཕྱོགས་ཨེ་ཤེ་ཡ་གི་ཕྱོགས་དེ་གཞུང་ཐིག་གི་དབང་དུ་བྱས་པ་ཡིན་ན་ག་དུས་ཡིན་ན་ཁོ་A ཆགས་བསྡད་ཡོད་རེད་བ། ཤར་ཕྱོགས་ཆགས་བསྡད་ཡོད་རེད། འཕྲེད་ཐིག་གི་དབང་དུ་བྱས་པ་ཡིན་ན་རྩ་བའི་ང་ཚོ་བོད་ཀྱི་ཕྱོགས་དེ་ཁོ་བྱང་ཕྱོགས་རེད་བ། འདུག་སེ་བྱས་དུས་འདི་བ་ལ་ཐིག་སྦོམ་པོ་ཅིག་མི་འདུག་གཞུང་ཐིག་A གི་ཨང་ཀི་ཤར་འདུག་ས་དེ་ཐིག་སྦོམ་པོ་དེ་ཨ་ནི་འཕྲེད་ཐིག་གི་ཚངས་ཐིག་དེ་རེད། ད་ས་ཡི་གོ་ལ་གི་དཀྱིལ་ལྷོ་བྱང་འབྱེད་པའི་ད་ཚངས་ཐིག་དེ་རེད། དེ་ནས་ཡར་རྒྱ་གར་གི་བི་ཧར་གི་ཕྱོགས་འཕྲེད་ཐིག་བྱང་མ་20གི་སྒང་དུ་བ་ལ་ཐིག་སྦོམ་པོ་གཅིག་དང་ཡང་འཕྲེད་ཐིག་ལྷོ་མ་གི་20གི་འོག་30གི་བར་དུ་ཐིག་སྦོམ་པོ་གཅིག་འདུག་བ། དེ་དང་དཀྱིལ་གྱི་ཚངས་ཐིག་དེ་གི་བར་གྱི་དེ་ད་གནམ་གཤིས་དྲོ་བའི་ས་ཁུལ་དང་ད་ཉི་མ་ཤར་ནུབ་ཀྱི་ཆ་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ནས་ཚངས་ཐིག་དེ་ག་དུས་ཡིན་ན་ཡང་དེ་རེད། ད་ཀླད་ཀོར་ཤར་ནུབ་ལྷོ་བྱང་ག་རེ་ཡིན་ན་ཁོ་ཚངས་ཐིག་དེ་ཀླད་ཀོར་བརྩིས་ནས་ཀླད་ཀོར་བཞག་ནས་ད་དེ་ནས་ཕར་ཨང་ཀི་དེ་བརྩི་གི་ཡོད་རེད། ད་ད་ལྟ་ལྷོ་བྱང་གི་ཚངས་ཐིག་དེ་ཡིན་ན་རྒྱ་གར་གྱི་མར་ཚུར་རྒྱ་མཚོ་གི་དཀྱིལ་དུ་བ་འདུག་བ། ཚངས་ཐིག་དེ་ཀླད་ཀོར་བྱས་ནས་དེ་ནས་ཡར་བྱང་ལ་ཨ་ནི་གཅིག་གཉིས་གསུམ་བཞི་ལྔ་ཟེར་ནས་ཡར་བྱང་ལ་ཡར་བརྩི། ལྷོ་ལ་མར་བརྩི་དུས་ཡང་དེ་ག་རང་ནས་ཁོ་ཀླད་ཀོར་ནས་མར་གཅིག་གཉིས་གསུམ་བཞི་ཟེར་ནས་ལྷོ་ནས་ཕར་མར་ཇེ་མང་ནས་བརྩི་གི་ཡོད་རེད་བ། འོ་དེ་ཧ་གོ་དགོས་ཡ་འདྲ་བོ་ཅིག་རེད། ད་དེ་ནས་བོད་ལ་ཡར་བྱང་ལ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་འཕྲེད་ཐིག་བྱང་ནས་10 20། ད་ད་ལྟ་རོབ་རྩིས་བྱས་པ་ཡིན་ན་30ནས་40བར་ཟེར་ན་ད་30རང་ད་ཚད་ས་མ་རེད་བ། 30གི་འོག་ལ་མར་ཡོད་ས་རེད། 20ག་ཚོད་ཡོད་ན་འདི་ཚོ་ཆེ་རུ་བཏང་བ་ཡིན་ན་ད་མར་ཞིབ་ཚགས་རུ་འགྲོ་གི་རེད། ད་ལྟ་10རེ་10རེ་ཤར་འདུག་བ། 10ནས་20 30ཟེར་བའི་བཟོ་འདྲ་བོ། དེ་ནས་འདི་ཚོ་ཆེ་རུ་བཏང་བ་ཡིན་ན་ད་མར་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ནི་ཞིབ་ཚགས་རུ་འགྲོ་གི་རེད་བ། ཨོ་འདུག་སེ་ཅིག་བལྟས་དུས་ད་འབྲུག་པ་བུ་ཀྲེན་ཡོད་ས་གི་ཕྱོགས་དེ་ནས་ང་ཚོ་ ལྷོ་བྱང་གི་འཕྲེད་ཐིག་དེ་ཚུར་འཁྱེར་ཡོང་ན། ང་ཚོ་བོད་ཀྱི་ས་ཆ་དེ་འཕྲེད་ཐིག་བྱང་མ་28ནས་ད་ཡར་གང་འགྲོ་གི་རེད། ད་ག་ཚོད་ཡོད་ས་རེད། 36 37 38 39བར་དུ་ཟེར་བའི་བཟོ་འདྲ་བ། ད་ད་ལྟ་ང་ཚོ་རགས་རྩིས་རེད་བ། རྩི་སྟངས་ཀྱི་ཆ་ནས་ངས་བཤད་གི་ཡོད། དེ་ནས་གཞུང་ཐིག་གི་དབང་དུ་བྱས་པ་ཡིན་ན། ད་འདི་ནས་77 78། ད་དུ་བ་ནས་མར་བརྩིས་པ་ཡིན་ན་རྡོ་སི་མར་འགྲོ་གི་རེད་བ། མཚོ་སྔོན་པོ་ནས་མར་འགྲོ་དུས་ད་103 4། འོ་དེ་འདྲའི་གི་བར་དུ་ད་བོད་ཀྱི་ས་ཁྱོན་འདི་ཡོད་ཟེར་འདྲ་བོ། འོ་རྡོ་རྩི་སྟངས་དེ་རེད། ད་འདི་མར་ཞིབ་ཚགས་རུ་སོ་ཚུར་ཁྱེར་བཏང་བ་ཡིན་ན། ཨ་ནི་གྲུ་བཞི་དེ་ཀི་ལོ་མི་ཊར་ནས་བྱས་ནས་མི་ཊར་ནས་ཕལ་ཆེར་ཕི་ཊི་བར་དུ་མར་འགྲོ་གི་རེད་བསམ་སོང་། ཁང་པ་གཅིག་གི་བར་དུ། ཤིང་སྡོང་གཅིག་གི་བར་དུ་མར་ཐིག་རྒྱག་ཡ་ཡོད་རེད། རྡོ་སི་བྱས་ནས་ཁང་པ་དེ་ཡིན་ན་ཡང་ཨ་ནི་འཕྲེད་ཐིག་ཨང་ཀི་ག་ཚོད་འཁེལ་གྱི་འདུག་གཞུང་ཐིག་ག་ཚོད་འཁེལ་གྱི་འདུག་ད་དེ་གཉིས་ཚུར་བསྡོམས་ནས་ཨང་ཀི་དེ་འཁེལ་ཡོང་ནས། ཨ་ནི་སྒོར་སྒོར་གྱི་ས་ཁྲ་གི་ས་ཆ་ཡོད་རེད་བ། མཚོ་ཁོངས་ཟེར་གི་མ་རེད། ད་དེའི་ནང་ལོགས་གཅིག་ལོགས་གཅིག་བཏབ་དུས། ཨ་ནི་ཁྱོད་རང་ཁང་པ་དང་ག་རེ་ཡིན་ན། ཤིང་སྡོང་ར་ག་རེ་ཡིན་ན་དེ་ཏག་ཏག་ཁོ་རང་བསྟན་ཡོང་གི་རེད། འོ་དེ་སྟབས་བདེ་བོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་བ་སྤྱིར་བཏང་ན་མ་གཏོགས་གི་ཁྱོན་ཡོངས་ནས་ཤེས་ཐུབ་མ་རེད་བ། ད་འཛམ་གླིང་ལྷོ་བྱང་རྒྱག་ཡ་དེ་ཨ་ནི་གཙོ་བོ་དེ་དབྱར་དགུན་གྱི་ཁྱད་པར་དེ་གཅིག་རེད། ཨ་ནི་ཉི་མ་ཤར་སྟངས་ཀྱི་ཁྱད་པར། ད་དེ་དབྱར་དགུན་དང་ཡང་འབྲེལ་བ་ཡོད་རེད་བ། ང་ཚོ་བྱང་ཕྱོགས་ལ་ཆ་མཚོན་པ་ཡིན་ན། དགུན་ཁ་དེ་ཉི་མ་ལྷོ་ནས་ཤར་གྱི་ཡོད་རེད། ལྷོ་ཕྱོགས་ཀྱི་ཡུལ་གྲུ་དེ་ཚོ་ལ་ཡིན་ན་དགུན་ཁ་ཉི་མ་དེ་བྱང་ནས་ཤར་ཡོང་གི་ཡོད་རེད། དེ་ནས་གཅིག་ལ་དབྱར་ཁ་ཡིན་དུས་གཅིག་ལ་དགུན་ཁ་ཆགས་བསྡད་ཡ་དང་། ཨ་ནི་ཉི་མ་རིང་ཐུང་ལ་དེ་རྦད་དེ་ལྡོག་ཕྱོགས་བྱས་ནས་འགྲོ་བསྡད་ཡ་དེ་རེད། དེ་ནས་ད་ཤར་ནུབ་ཀྱི་ཐིག་དེ་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནས་མར་ཐད་ཀར་རྒྱག་གི་ཡོད་རེད་བ། འདི་ལོན་ཌོན་འདི་འདུག་བ། དབྱིན་ཇི་གི་རྒྱལ་ས་ལོན་ཌོན་ནས་ཐིག་གི་བརྒྱབ་ཡོང་དུས། ད་ད་ག་སྦག་ཤ་གི་སའི་གོ་ལ་དེ་དུམ་བུ་གཉིས་བཟོ་ཡོང་དུས། ང་ཚོ་གཡས་ཀྱི་ཕྱོགས་དེ་ཨེ་ཤེ་ཡ་གི་ཕྱོགས་དེ་ལ་ཤར་ཕྱོགས་ཟེར་གི་ཡོད་རེད། ད་དེ་གི་ཕྱེད་ཀ་དེ་ལ་ཨ་ནི་ནུབ་ཕྱོགས་ཟེར་ནས། ད་ཤར་ནུབ་ཀྱི་མཚམས་ཕྱེ་ས་གི་ཐིག་དེ་ལོན་ཌོན་ནས་མར་ཐད་ཀར་རྒྱག་གི་ཡོད་པ་དེ་རེད། ཤར་ནུབ་ཀྱི་ཁྱད་པར་ཕྱེ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ཁོ་ཆུ་ཚོད་སྔོན་རྗེས་ཡོད་བསྡད་པ། གཅིག་ལ་ཉིན་མོ་ཉི་མ་ཤར་བསྡད་དུས། ཨ་ནི་ཕྱོགས་གཞན་པ་དེ་མཚན་མོ་ས་རུབ་བསྡད་པ། ད་དེ་འདྲ་གི་ཉིན་མཚན་གྱི་ཁྱད་པར་དེ་གཙོ་བོར་ཆགས་ཀྱི་ཡོད་རེད་བ། མ་གཏོགས་ཡང་དབྱར་དགུན་ལ་སོགས་པ་དང་དེ་འདྲའི་གི་ཁྱད་པར་དེ་ཡོང་གི་ཡོད་མ་རེད། ད་ང་ཚོ་ག་རེ་ཟེར་དགོས་རེད། འཛམ་གླིང་ས་ཁྲ་གི་འགྲོ་སྟངས་དང་མཐུན་པ། ད་ལྟ་བར་དུ་ངས་ས་ཁྲ་ནང་གི་བོད་བཤད་ནས་ཕྱོགས་དེ་ཚོ་བཤད་བསྡད་པའི་སྐབས་སུ། ཨ་ནི་འདི་གཞི་བཞག་བྱས་ནས་འདི་གི་འགྲོ་སྟངས་ཀྱི་ཐོག་ནས་ཤར་ལྷོ་ནུབ་བྱང་དེ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཡུལ་དངོས་ལ་ཕྱིན་ནས་ལྟ་ཡོང་དུས་ཡང་མཐོང་སྣང་ཏོག་ཙམ་མ་འདྲ་བ་ཡོད་རེད། ངས་སྔོན་མ་ཅིག་ཞུ་ཞུས་ཡིན་བསམ་སོང་། ད་ལྟ་ཡིན་ན་ཤར་ལྷོ་ནུབ་བྱང་དེ་ཁོ་ཐིག་དེ་གི་ཚང་མ་དྲང་པོ་བྱས་ནས་ཁ་ཐུག་ལ་ཡོད་པ་དེ་གི། ཁ་ཐུག་ཟེར་ན་ད་ཁོ་ས་ཡི་གོ་ལ་སྒོར་སྒོར་ཡིན་ཙང་ཁོ་བསྐོར་བསྡད་ཡོད་རེད། དེ་གང་ལྟར་ཁོ་དྲང་པོ་ཡོད་རེད་བ། འོ་དེ་གི་དབང་དུ་བྱས་ནས་ལྷོ་བྱང་བཤད་ཡོང་གི་ཡོད་རེད། དེ་ནས་ཡུལ་དངོས་ནས་ཡང་ཉི་མ་ཤར་ནུབ་ལ་བལྟས་ནས་ཤར་ལྷོ་ནུབ་བྱང་བཤད་ཡག་གི་ལུགས་སྲོལ་ཅིག་ཡོད་རེད་བ། ང་ཚོ་བོད་ལ། དེ་བྱས་ཡོང་དུས་ཉི་མ་དེ་ཐིག་འདི་ནང་བཞིན་བྱས་ནས་ཁ་ཐུག་ཤར་གི་ཡོད་མ་རེད། ཏོག་ཙམ་ས་ཡི་གོ་ལ་ལ་གསེག་ནས་ས་ག་འདྲ་བ་བྱས་ནས་ཤར་གི་ཡོད་པ་ཡིན་ཙང་། ཡང་དེ་གི་མཐོང་སྣང་འདྲ་བ་ཏོག་ཙམ་ཅིག་འདི་ནས་བཤད་པའི་གི་ཨ་ནི་ཤར་ལྷོ་གི་ཕྱོགས་དེ་ཡུལ་དངོས་ནས་ཕལ་ཆེར་ཤར་འདྲ་བ་མཐོང་སྲིད་པ་རེད། འོ་དོ་ཟེར་གི་ཁྱད་པར་ཕྲན་བུ་ཅིག་ཡོད་རེད། དེ་ནས་ད་ད་ལྟ་སྟོན་གཞི་གཙོ་བོ་འདྲ་བོ། བཤད་རྒྱུ་བ་གཙོ་བོ་འདྲ་བོ་དེ་ང་ཚོ་བོད་པ་གི་ཕྱོགས་བཞི། དེ་ཁ་ལ་མཚམས་བཞི་བསྣན་པའི་བརྒྱད་དང་སྟེང་འོག་གཉིས་དང་10གི་རྣམ་གཞག་ཅིག་ཡོད་རེད་བ། དེ་དང་ནུབ་ཕྱོགས་པ་དེ་ཚོ་གི་ཡང་ཕྱོགས་ཀྱི་རྣམ་གཞག་གྲངས་ཀ་མང་ཉུང་དང་བཅས་བཤད་སྟངས་ཅིག་ཡོད་རེད། དེ་བར་ལ་ཁྱད་པར་ཕྲན་བུ་ཅིག་འདུག་བ། འོ་དེ་ཧ་གོ་ཡ་གི་ཆེད་དུ་འདྲ་བོ་ཅིག་ཡིན། ང་རང་ཚོ་བོད་པ་གི་ད་ཕྱོགས་བཞི་མཚམས་དང་བརྒྱད་ཟེར་ཡོང་དུས་སྤྱིར་བཏང་གི་མཚམས་དེ་ཚོ་ཡང་ཕྱོགས་རེད་དེ་ཡོད་རེད། ཡིན་ན་ཡང་ཁོ་ད་གལ་ཆེ་ཆུང་དང་མིང་དེ་གཙོ་བོ་གི་ཁེལ་འགྲོ་ཡ་ཅིག་ཡོད་རེད་བ། ཤར་ལྷོ་ནུབ་བྱང་བཞི་ལ་ཕྱོགས་ཟེར་ལབ། ཕྱོགས་གཞན་པ་དེ་ཚོ་ལ་མཚམས་ཟེར་ནས་ ཕྱོགས་གཙོ་བོ་བཞི་དེ་གི་བར་མཚམས་ལ་ཡོད་པ་ཡིན་ཙང་དེ་འདྲས་ཟེར་ནས་ལབ། ཨ་ནི་སྟེང་དང་འོག་དེ་ཚོ་ཡང་ཕྱོགས་རེད་ཟེར་ན་ཕྱོགས་རེད་དེ་ཡོད་རེད་གོ། ཡིན་ན་ཡང་ད་ཕྱོགས་བཞི་ཟེར་དེ་གཙོ་ཆེ་བའི་དབང་དུ་བྱས་ནས་བཤད་ནས། གཞན་དག་དེ་ཚོ་དེ་མིང་གཞན་པ་གི་ཐོག་ནས་མར་གོ་བ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་དེ་གལ་ཆེ་ཡ་ཟེར་གལ་མི་འདུག་ད་དེ་དེ་འདྲའི་འདྲ་བ་མེད་འགྲོ། ད་མང་པོ་ཞུ་ཡ་ཟེར་གལ་མི་འདུག་བསྐྱར་ཟློས་ཡང་ཟློས་འདྲ་བ་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།